མ་གཞི་རྗེ་བཙུན་འཇམ་དཔལ་དབྱངས་རང་གིས་མར་གསུངས་བཞག་པ་ཡིན། སྔགས་རིམ་ཆེན་མོ་འདི་ལ་ང་རང་ཚོ་ཏོག་ཙམ་འཆད་ཉན་ཡག་པོ་བྱས་ན། ཡག་པོ་བཏོན་ན། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་གསུངས་བཞག་རེད། རྒྱལ་བ་མ་འོངས་པ་ལ་རྗེ་བདག་ཉིད་ཆེན་པོ་མངོན་པར་རྫོགས་པར་སྤྲུལ་སྐུ་སངས་རྒྱས་པའི་ཚུལ་བསྟན་པའི་རྒྱལ་བ་སེང་གེ་ང་རོ་ཡོད་རེད་བ། འོ་རྒྱལ་བ་སེང་གེ་ང་རོ་ཞིང་དུ་བྱང་ཤར་ངོ་མཚར་རྨད་བྱུང་བཀོད་པའི་ཞིང་ཁམས་ལ་སྐྱེ་ཡ་ཡིན། སྐྱེ་བའི་རྒྱུ་སོགས་ཡོད་ན་མེད་ན་དེ་སྔགས་རིམ་ཆེན་མོ་ལ་ཉན་བསམ་སྒོམ་པ་བྱེད་པ་དེ་ཡིན་གསུངས་རེད། དེ་ལྟ་བ་ད་ཐུགས་ཟེར་རེད་ར། དེ་ལྟ་ད། སྔ་མ་ང་ཚོ་དེ་ལ་གང་ན་རྒྱལ་བ་རིན་པོ་ཆེ་གྲྭ་ཚང་ཐོག་ཁ་ལ་ཕེབས་དུས་མཁན་པོ་བླ་མ་དབུ་མཛད་ད་ལྟ་དུས་སྐྱབས་རྗེ་བྱ་དོ་རིན་པོ་ཆེ་གཅིག་རེད། ད་བླ་མ་དབུ་མཛད་ད་རེས་དྲན་མ་སོང་། ཨོ་དེ་དུས་གང་ལ་ང་ཚོ་ཡར་ཞུ་དུས། ཨ་ནི་བསྐྱེད་རིམ་པ་སོགས་ལ་སྔགས་རིམ་ཆེན་མོ་ཁྲིད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་རྒྱལ་བ་རིན་པོ་ཆེ་བཀའ་གནང་སོང་ལ། དགེ་བཤེས་དེ་ཚོ་ལ་རིག་སྔགས་གསལ་སྒྲོན་ཁྲིད་དགོས་རེད་ཟེར་བ། ད་དེ་ཉིད་དེ་རྗེ་རིན་པོ་ཆེ་གི་གསུང་གི་རྒྱལ་པོ་རེད། ང་གསང་སྔགས། ཨོ་དེ་འདྲ་ཅིག་བཀའ་གནང་སོང་ཨ། བྱས་ཙང་གི། དེ་བྱས་དུས་ནི་སྔ་མ་སྔ་མ་དེ་བ་ལ་ད་ང་ཚོ་ཁག་ཡོད་མ་རེད། ད་ཨ་ལ་ཁོ་རུ་བ་ཅིག་གཞི་འདྲ་བ་དེ་ཡག་པོ་ཅིག་མ་ཆགས། དེ་བྱས་དུས་ག་ས་ག་ལ་སྤོ་དེ་འདྲ་བྱས་དུས་སྔགས་རིམ་ཆེན་མོ་ཁྲིད་ཡ་དེ་རིག་སྔགས་གསལ་སྒྲོན་ཁྲིད་ཡ་དེ་ཕལ་ཆེར་དཀའ་ལས་ཁག་པོ་ཡིན་པ་རེད། ངོ་མ་དེ་དེ་ཅིག་ཁྲིད་ཡོད་ནི་མ་གཏོགས། ད་ཕྱིས་སུ་ད། དེ་ནི་ད་སྔགས་རིམ་བཏང་ཡ་ཅིག་ཡ་བཟོ་ཐུབ། དེ་བཙུགས་ཐུབ་གྲྭ་ཚང་གི། དེ་ནས་ཡིན་གཅིག་མིན་གཉིས་ད་དེ་ཡི་སློབ་ཚན་དེ་ལ་སྔགས་རིམ་ཆེན་མོ་བཞག་ནས། ཨོ་དེ་འདྲས་བྱས་ནས་ད་མ་ལོ་ཁ་ཤས་ཅིག་རེད་དེ་བར་ད། སྔགས་རིམ་ཆེན་མོ་ཚར་རེ་ཚར་རེ་ཚར་རེ། ང་ཡིན་ན་སྔགས་རིམ་ཆེན་མོ་ཚར་རེ་འགྲོ་གི་ཡོད་རེད། སྟོད་ཆ་སྨད་ཆ་གཉིས་དེ། ཨོ་སྔགས་རིམ་གཏོང་མཁན་དེ་ཚོ་ལོ་གཉིས་ལ་གྲྭ་བ་རྒན་པ་ཚོ་གིས་ཆེད་སྦྱོང་བྱས་ནས་སྔགས་རིམ་ལོ་གཉིས་ལ་སྦྱོང་དགོས་རེད། ད་ག་རེ་བྱས་ན། ཨོ་དེ་ད་ང་ཚོ་རྗེ་རིན་པོ་ཆེ་གིས་སྐུ་ལས་ག་ཚོད་བསྐྱོན་ནས་རེད་བ། ཨོ་ཡ་ཨོ་ད་དེ་འདྲ་ཅིག་འཆད་ཉན་དེ་འདྲ་བྱས་ན་དེ་ལ་རྒྱལ་བ་སེང་གེ་ང་རོ་ཞབས་དྲུང་དུ་སྐྱེ་ཡག་གི་དགོས་པ་ཡོད་གསུངས། ཨོ་དེ་གསུངས་ཀྱང་།